མི་མང་དངོས་གནས་དྲང་གནས་དཔེ་ཁོ་ར་ཁྲི་ཕྲག་མང་པོ་དཔེར་ན་འུར་རུ་སུ་རྒྱལ་པོ་གཞུང་གི་འོག་ལ་ཕར་འགྲོ་ཚུར་འགྲོ་བྱས་ནས་ཟིང་ཆ་བརྒྱབ་པའི་སྒང་ལ་ཡ་ཨ་ནི་བོད་གཞུང་གི་སྡེ་པ་གཞུང་སྐུ་དྲག་གི་དྲུང་ཆེ་ཚོགས་བར་ཆུ་ཚོད་10པ་10པ་ཚོགས་བར་11་ཙམ་མར་གྲོལ་གྱི་རེད། ཨ་ནི་དྲུང་ཆེ་གྲོལ་བ་ད་ག་ཨ་ནི་སྡེ་པ་གཞུང་སྐུ་དྲག་ཡིན་ན་མར་གྲོལ་བ་ད་ག་ད་ནོར་བུ་གླིང་ཁའི་རྒྱལ་པོ་གཞུང་གི་འོག་ལ་མི་མང་ཏག་ཏག་ཡོད་རེད་བ། བྱས་ཙང་སྡེ་པ་གཞུང་སྐུ་དྲག་ནང་ལོགས་ལ་ཡ་ད་ག་འདྲ་ག་འདྲ་རེ་བ་ཡོད་མེད། དུས་རྒྱུན་རྒྱ་མི་དང་འབྲེལ་བ་བྱེད་ཀྱི་ཡོད་མེད། མི་མང་ཟེར་མཁན་དེ་རྫི་ནོར་བུ་ཞེ་དྲག་འདུག་ཨང་། བྱས་ཙང་ཁོ་ཚོས་ག་རེ་བྱས་སོང་། ད་འདི་དང་འདི་རྒྱ་མི་ལ་ཡ་འབྲེལ་བ་ཡོད་རེད་ཟེར་བྱས་ནས་ཨ་ནི་ཁོ་ཚོས་བརྡབ་གསིག་ཞུས། མ་ཚད་ཀོ་ཚད་སོན་ནོར་བུ་གླིང་ཁའི་ནང་རྒྱལ་པོ་གཞུང་གི་ལ་མར་ཡོང་མཁན་གྱི་ད་ཅིག་ག་ཟེར་རེད། ད་དྲུང་ཆེ་གྲོལ་ནས་མར་ཕེབས་ནས་སྐུ་དྲག་འདི་གའི་འདི་ལ་ཡ་ཁ་ཤས་ལ་བརྡབ་གསིག་ཞུས་སོང་། ཁ་ཤས་ཉེས་རྡུང་བཏང་སོང་། མ་ཚད་ཀོ་ཚད་བཟོས་བྱས་ནས་ཨ་ནི་མར་ལྷ་སར་མར་ལོག་སོང་། ད་འདི་ནས་མར་ག་རེ་ཟེར་རེད། བརྡབ་གསིག་ཞུ་ཡང་ཞུས། གྲིབ་བཏང་ཞུ་ཡང་ཞུས། གང་བྱུང་མང་བྱུང་ཞུས་པ་རེད། མ་ཚད་ཀོ་ཚད་ཆ་ནས་ཁོ་རང་ཚོ་ཁུངས་སོ་སོའི་སྦག་སྦག་སྒང་བརྒྱབ་པ་རེད། མོ་ཊའི་ནང་ཁྲིད་བྱས་ནོར་བུ་གླིང་ཁའི་ནས་མར་སོ་སོ་སོའི་ལྷ་ས་ཡ་སོ་སོའི་གཟིམ་ཤག་ལ་ཡ་ཁྲིད་འགྲོ་གི་རེད་བ། སྐབས་དེ་དུས་ཁོ་ཚོ་ཡ་རྨས་སྐྱོན་རུ་ག་འདྲས་བྱུང་ཡོད་མེད། ཚབས་ཆེ་ཆུང་ག་འདྲས་བྱུང་ཡོད་མེད། ང་ཚོ་ནོར་བུ་གླིང་ཁའི་ནང་འཛུལ་བསྡད་ཡོད་རེད། ཨ་ཙི་ཡང་ང་ཚོས་འདི་ཡང་གསལ་པོ་ཞུ་ཡ་མེད། ལའང་ཞུ་ཡ་ཏན་ཏན་ཞུས་པ་རེད། ད་ཁྱེད་རང་ཚོ་འདི་གའི་འདི་རེད་ཟེར། ད་མེ་ལྕེ་མགོ་བཅད་བྱེད་མཁན་ཁྱེད་རང་ཚོ་འདི་གའི་འདི་ཟེར། དམར་ཐག་ཕུད་ནས་མར་བཏང་སོང་ཨ། ལའང་མི་ག་ཡ་ཁོ་ཚོས་ཁྲིམས་གཅོད་རུ་ག་འདྲས་བྱས་ཡོད་མེད་དེ། ག་ཟེར་རེད། སྨན་བཅོས་ག་འདྲས་བྱས་ཡོད་མེད། ཚབས་ཆེ་ཆུང་ག་འདྲས་བྱས་ཡོད་མེད་དེ་ཡང་ང་བཤད་ཡ་མེད་ལའང་། ད་ང་འདི་འདྲས་བྱས་ད་ནོར་བུ་གླིང་ཁའི་ནང་ནས་ཐོན་ཚར། ད་ང་ཨ་ནི་འཕན་པོའི་ནང་ལ་ཕར། ད་དགོན་པ་ནས་འཕན་པོའི་ནང་ལ་ཕར་ཕྱིན། འཕན་པོའི་ནང་ནས་དེ་ནས་རྒྱ་མིའི་གནམ་གྲུ་ཡོང་ནས་གནམ་གྲུའི་ནང་ནས་མེ་མདའ་བརྒྱབ་ནས་ག་པར་འགྲོ་འགྲོ་ས་ལ་ཡང་མེ་མདའ་བརྒྱབ་ནས་ལེགས་ལེགས་བཟོ་གི་འདུག་ད་འཕན་པོའི་ནང་ནས་བྱས་ཨ་ནི་ང་ཚོ་འཕན་པོའི་ནང་ལ་ཕར་ཆུ་བཞི་སྒང་དྲུག་ཡོད་རེད་བ། ཆུ་བཞི་སྒང་དྲུག་ནང་ལ་ཕྱིན། ཆུ་བཞི་སྒང་དྲུག་ནང་ལ་དམག་བརྒྱབ་བྱས་དེ་ནས་ཚུར་བྱས་ཨ་ནི་བསམ་ཡས་བྱས་ཨ་ནི་མཚོ་སྣ་བྱས་རྩེད་ཐང་བྱས། ང་ཚོའི་དམག་སྤྱི་དང་རི་ཀྲུང་ངང་ལགས་དང་རྒྱ་མི་བློ་བཟང་བཀྲ་ཤིས་ང་ཚོའི་དམག་སྤྱི་ཡིན། རྩ་བའི་ནི་ང་ཚོ་འདི་ཡོད་རེད་ད། མགོན་པོ་བཀྲ་ཤིས་ལགས་ཡོད་རེད། He joined the Chushi Gangdruk. ཨ་ནི་པཱ་ལགས་རང་དམ་ངའི་དགོན་པ་ལ་འདུག་སྟེ་བྱས་ན་རྗེས་ལ་ད་ལྷ་སར་དམག་རྒྱག་ལ་ཁོ་བ་དང་ནི་པཱ་ལགས་རང་འདུག་དགོན་པ་གཡུག་བྱས་ཕར་འགྲོ་བྱས་ཆུ་བཞི་སྒང་དྲུག་མང་པོ་འཛུལ་ར། ཆུ་བཞི་སྒང་དྲུག་ནང་འགྲོ་རེད། Yes. ང་དང་མཉམ་དུ་ཁམས་པ་གྲྭ་པ་ཅིག་ཡོད། ང་ཚོ་དགོན་པ་ལ་ཁམས་པ་ཞིག་ཁོ་དང་མཉམ་དུ་འགྲོ་རེད། པཱ་ལགས་རང་ཕ་གིའི་ཆུ་བཞི་སྒང་དྲུག་དམག་མི་འབྱོར་ར། ཡོད་རེད། ལམ་ཁ་འདི་ཚོ་ག་འདྲས་འཛུལ་ཡ་ག་འདྲས་འཛུལ་ཡིན་པས་ག་འདྲས་ས་འོ། དང་པོ་རྒྱལ་རྩེ་ནས་འགྲོ་ནས་གནམ་གང་རྩེ་ལ་འགྲོ་རེད། གནམ་གང་རྩེ་ནས་དུ་བ་རྫོང་ལ་འགྲོ་རེད། དུ་བ་རྫོང་ནས་རྩེད་ཐང་ལ་བསྡད། ཆུ་བཞི་སྒང་དྲུག་དམག་མི་དེ་ཕ་གི་ལ་ཡོད་རེད་བ་ད། དམག་སྒར་ཆེ་ཤོས་དེ་ཡོད་རེད། When you arrived there, what did you see? ད་ཕ་གི་ལ་རྩེད་ཐང་སླེབས་པ་ད་ནི་དམག་ཁང་ནང་ག་རེ་མཐོང་སོང་། ལགས། རྩེད་ཐང་སླེབས་རེད་བ། སླེབས་པ་ད་ག་རེ་མཐོང་སོང་པཱ་ལགས་རང་གིས། ག་རེ་མཐོང་མ་སོང་། ཁོ་ཚོ་དེ་ནི་ངའི་རོགས་པ་ཁམས་པ་ཅིག་ཡོད་རེད་བ། ཁོས་ཁོ་རང་ལི་ཐང་པའི་ཤོག་ཁ་ལ་ཁྲིད་སོང་། དེ་འདི་རུ་བསྡད། དེ་ནི་ཡར་མར་ཡར་འགྲོ་ཚུར་ཡར་འགྲོ་མར་འགྲོ་ཚུར་ན་མར་འགྲོ་ཚེ་ན་ཁོ་ལ་ཕར་ཚུར་ཁྲིད་ཚུར་འགྲོ་ཁོ་ན་ཁྲིད་ཚུར་འགྲོ་དེ་འདྲ་བྱས་བསྡད། ནག་པོ་ཚོ་ནི་དང་པོ་རྟ་དང་མི་མང་པོ་ཞེ་དྲག་འདུག་རེད། དེ་ནས་དགོང་དག་ཅིག་ཐོབ་རྒྱག་དགོས་ས་ལ་ང་ཚོ་མ་ད་རྟ་དེ་ལུང་པ་དེ་རུ་བཞག་མི་དེ་གས་དེ་ཧྲག་དེ་ག་ལ་འགྲོ་ནས་ཚེ་ན་ཁོ་ལ་མོ་རྒྱ་མི་དམག་སྒར་ཡོད་ས་རེད་བ། མགོན་པོ་རེད་ས། Who was the leader? འོན་ཏེ་དེ་ག་ལ་འགོ་ཁྲིད་འགྲོ་དུས་སུ་རེད་དམག་མི་ལས་དུས། ལ། དམག་མི་འཛུལ་ར། འོན་ཏེ་འགོ་ཁྲིད་འགྲོ་དུས་སུ་རེད། འགོ་ཁྲིད་སྤྱིར་བཏང་གི་ཁོ་ཚོ་ཁམས་པའི་ནང་ལ་མི་ཤོག་ཁ་རེ་རེ་ཚེ་འགོ་ཁྲིད་རེ་རེ་ཡོད་རེད་བ། ང་ཚོ་འགོ་ཁྲིད་དེ་རྒྱ་དཔོན་དེ་ར་ཀྲུང་ངག་དབང་རེད། ར་ཀྲུང་ངག་དབང་། ར་ཀྲུང་ངག་དབང་འདི་ལྡི་ལི་ནས་ཡོད་རེད། Were you a rifleman or a swordsman or a horseman? What? ང་གྲི་རྩེད་མོ་ཞིག་མེ་མདའ་དང་རྟ་ཡོད་མ་རེད། ང་མི་དགོས་ཁམས་པ་ཁོ་ལས་ཡོད་མ་ངའི་རོགས། སྔོན་མ་ཁོ་རང་ཚོ་དམག་སྒར་ནས་ཡོང་བ་རྟ་དང་མེ་མདའ་ཡོད་རེད་བ། ང་ཚོ་ཕ་ནས་ཚུར་ནང་ཁུལ་ནས་ཆུ་ཐོག་ལ་ཡོང་དེ་ང་ཚོ་ག་ག་ཡོད་མ་རེད། རྟ་ཡོད་མ་རེད། མེ་མདའ་ཡོད་མ་རེད། གྲི་ཁུར་འགྲོ་རེད། Okay. རྒྱ་མི་མེ་མདའ་རྒྱག་གི་ཡོད་རེད། བམ་རྒྱག་གི་ཡོད་རེད། ང་ཚོ་མེ་མདའ་ཡོད། ང་ཚོ་མེ་མདའ་རྒྱག་གི་ཡོད་རེད། རྒྱ་མི་བམ་མར་གཡུག་གི་ཡོད་རེད། ཡར་སྒྲུང་གཡུག་གི་ཡོད་རེད། ང་ཚོ་རི་ཁ་ནས་སོ་པ་བྱས་ནས་བསྡད་ཡོད་རེད། རྟ་དེ་རེད། Yes. སོ་པ་བྱས་རེད། ཡང་མ་དེ་ཉིན་གུང་སོ་པ་བྱས་ན་དགོང་དག་འདི་འདྲས་བྱས་འདི་འདྲས་བྱས་སུ་མ་དགོང་དག་ཡོང་གི་འདུག་བ། ག་འདྲས། ཉིན་གུང་རི་ཁ་ནས་བསྡད་ཡོད་རེད་བ། དེ་རྒྱ་མི་དྲག་པོ་དེ་རིང་ཕར་འགྲོ། རྒྱ་མི་ཚུར་དེ་འདྲས་ཅིག་འགྲོ་སོང་། ང་ཚོའི་དམག་སྒར་གྱི་མི་དེ་འདྲས་ཕར་འགྲོ་ཟེར་ནས་ཡང་ན་མར་སླེབས་ནས་ནོན་སྤྲད་དགོས་རེད་བ། རྒྱ་དཔོན། Yeah. མེ་མདའ་གཞུས་ནས་མི་ཕར་འགྲོ་ཚུར་ཚུར་བྲོས་ཚར་རེད་བ། མི་མཐོང་གི་ཡོད་མ་རེད་བ། ཡང་མེ་མདའ་བསྡད་པ་འདི་བྱས་རེད། ཡང་མི་མཐོང་སོང་ལམ་སང་མེ་མདའ་རྒྱག་གི་ཡོད་རེད། ད་ང་ཚོ་ཡིན་ན་ཡང་ང་ཚོ་མེ་མདའ་ཡོད། ང་ཚོ་རྒྱ་མི་མཐོང་སོང་ལམ་སང་མེ་མདའ་ཕར་རྒྱག་རྒྱ་མི་མཐོང་མ་སོང་ན་མེ་མདའ་མ་རྒྱག་བསྡད་རེད། འདུག་སེ་བསྡད་བསྡད་པ་བསྡད་རེད། འདུག་སེ་བསྡད་བསྡད་རེད། འདུག་སེ་མེ་མདའ་གཞུ་རེས་བྱས་སྡོད་ར། འདི་ཟླ་བ་གཅིག་རིང་ང་འགྲོ་རེད། ཟླ་བ་གཉིས་རིང་ང་འགྲོ་རེད། ཉི་མ་15་རིང་ང་འགྲོ་རེད། ག་ཚོད་རིང་ང་འགྲོ་རེད། ཟླ་བ་གཅིག་ལྷག་ཙམ་ད་ཡིན་ས་རེད། ཟླ་བ་གཅིག་ཡུན་རིང་པོ་ཡོང་དེ་ཕར་ཚུར་བཀར་བྱས་རེད། ད་ཉི་མ་གཅིག་ད་ང་ཚོ་ཕམ་གི་རེད་བསམ་སོང་། གང་ཟེར་ཁོང་ཚོ་ལ་རྫོགས་ཡག་ཁྱོན་ནས་མི་འདུག་བ། དེ་འདི་ལ་ ང་ཚོ་ལ་ཅིག་མི་ཁོང་ཚོ་ཡོད་ང་ཚོ་ལ་མེ་མདའ་རེ་ཡོད་རེད། མདེའུ་50་60་ཡོད་རེད། ང་ཚོ་མི་ང་ཚོ་ལ་ག་ག་ཡོད་མ་རེད། དེ་ད་སྡུག་སྡུག་དེ་བསྡད་ག་བྱས་ར་མ་གཏོགས་ག་ག་ཡོང་ཡ་མི་འདུག་འདི་དུས་ཙང་ད་ཅིག་ཉི་མ་གཅིག་གི་ཤི་གི་རང་མ་གཏོགས་ཐར་གི་རེད་བསམ་པ་ད་རྩ་བ་ནས་མི་འདུག་ག་ཟེར་ན་ཁོས་འབམ་དང་མེ་སྒྱོགས་དང་མདེའུ་བཟོ་ཡ་ཁོ་རང་མི་འདུག་ཨ། ཉི་མ་གཅིག་ཁོ་ཚོ་མི་ང་མང་ཡོད་རེད་བ། ཉི་མ་གཅིག་ཤི་གི་རེད་བསམ་མ་གཏོགས་འདི་འདྲ་རྒྱ་གར་སླེབས་ཡོད་བསམ་པ་སྐྱོན་ཐོག་མེད་སེམས་ཁོ་རང་དེ་མ་སོང་། ད་དེ་ནི་ཉི་མ་གཅིག་གི་སྐུ་མདུན་དེ་ནི་ལྷ་ས་ནས་ཚུར་ཕེབས་རེད་བ། ད་ལྷ་ས་ལ་དམག་རྒྱག་གི་ཡོད་ད། ཡོད་ཀྱང་ཐ་མ་ཐ་མ་སྐུ་མདུན་ཕྱི་ཁ་རྒྱུག་ཚར་ཟིན་ཟེར་དུས་ཙམ་ན་ཉི་མ་གཅིག་དེ་ནི་ད་དོ་དགོང་པ་ནས་ཡ་རྒྱ་མི་ཕོན་ཆེན་པོ་ཆུའི་ནང་ལ་ཡོང་གི་རེད། ད་གྲུ་ཐང་ཡོང་གི་རེད། ད་ང་ཚོ་གཟབ་གཟབ་བྱེད། ད་དེ་ཚོ་དེ་འདྲ་དེ་ག་རྒྱབ་ནས་དེ་ཡར་བྱེད་ཅེས་ཕེབས་ཅིང་གྲ་སྒྲིག་བྱས་བསྡད་ཤོག་ཟེར་བསྡད་ཡོད་རེད། དེ་ནི་ཐ་མ་ཐ་མ་ཁོ་ལ་ཐོ་རངས་ཁ་ཅིག་ནས་དེ་ནི་ད་འགྲོ་དགོས་རེད་ཟེར་ནས་དེ་ནི་དེ་ནི་ཡ་གྲུ་གུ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 ་ཡོང་ཤག་ཁོང་རིན་པོ་ཆེ་ཆུ་རྐྱལ་འགྲོ་ན་དེ་ནི་མི་གང་ག་ཟེར་གི་རེད། ད་ང་ཚོ་ཁོང་གི་ཆིབས་ཞབས་ཚང་མ་ཚོ་གཞུག་ལ་ག་རེ་འགྲོ་ན་མ་ཤེས། ད་ང་ཚོ་ཡི་དུས་ན་ཉི་མ་གཅིག་ནང་ཁ་ཀ་ན་ད་གི་མ་རེད་ཟེར་དེ་ནི་ཆིབས་ཞབས་མ་ཡོང་རེད། ཨ་ལི་གི་ནས་ད་མི་པུ་ར་མ་ནས་ཡ་འཛོམས་ཚར་རེད་བ། ང་ཚོ་གང་ག་ད་ལྟ་ག་ག་ཡོད་མ་རེད། གོམ་པ་རྒྱག་མྱོང་ང་ཚོ་དང་ཁོ་ཚོ་མུར་མ་རྒྱག་ང་ཚོ་གང་ག་མཉམ་དུ་ཡོད་རུ་པེ་རི་རྩར་འཛོམས་ཚར་ནས་དེ་ད་སོ་སོ་རྟ་ཞོན་ཤོག་ད་ཡ་ག་ལེ་ག་ལེ་ཟམ་པ་ཡོད་ན་ཟམ་པ་བཀག་དགོས་རེད། ལ་ཡོད་ན་ལ་བཀག་དགོས་རེད། ཨ་ལ་ཉི་མ་གཅིག་གཉིས་ག་ཚོད་ང་ཚོ་ག་ཚོད་འཛིང་ཐུབ་ཐུབ་ང་ཚོ་འཛིང་གི་ཡིན། ར་ཕྲུག་ངག་དབང་གིས་དེ་འདྲའི་ལབ་རེད། དེ་ནི་ང་ཚོའི་ཤོག་ཁ་དེ་ལ་ང་ཚོ་དེ་འདྲ་ཉོན་སྤྲད་སོང་། དེ་ནི་གདོང་མ་སྡུག་རུ་འགྲོ་གི་རེད། ཤོག་ཁ་མང་པོ་ཡོད་རེད་བ། ང་ཚོ་གཅིག་པོ་མ་རེད། ལི་ཐང་གཅིག་པོ་མ་རེད། ཤོག་ཁ་མང་པོ་ཡོད་རེད། དེ་ནི་ལི་ཐང་ང་ཚོ་དམག་ཁག་ཆེ་ཤོས་དེ་རེད་ད། ད་སྒང་ནས་ཁོ་ཚོས་འཛོམས་ནས་ལ་ར་ད། འཛིང་འཛིང་པ་ཞིག་རྒྱུག་ལ་ནི་ལ་ར་བ་སྒང་ནས་མ། འཛིང་འཛིང་པ་ད་མ་ཤི་བར་དུ་འཛིང་འཛིང་པ་འགྲོ་འདི་ལ་ར། ང་ཚོ་ལ་བཀག་དགོས། ཟམ་པ་བཀག་དགོས་ཡིན། དེ་ག་ཚོད་འཛིང་ཐུབ་ཐུབ་འཛིང་གི་ཡིན། ག་ཚོད་ཁོ་ཁ་ཚང་མ་ཐུབ་ན་དེ་ག་ལེ་ག་ལེ་སོ་སོ་བསམ་བློ་གཏང་རྒྱུ་རེད་ཟེར་འགྲོ་ཡོང་། དེ་འདི་ནས་ཡ་ཆུང་རྒྱ་ནས་བྱས་ནས་པུ་ར་ཡ་དེ་ནས་དོན་ཡོང་གི་ཡོད་ད། དཀའ་ངལ་གི་བཀག་ཡོད་རེད་བ། དེ་བཀག་ཐུབ་ཡ་ཁོ་རང་མི་འདུག་གང་ཟེར་ན། མེ་མདའ་ཡོད་ང་ཚོ་རྟ་ཡོད་ང་ཚོ་ཟམ་པའི་ཐད་ལ་སྒོར་ལ་དེ་བ་སྒོར་ང་ཚོ་རྐང་མ་ཚོ་གཡས་གཡོན་དུ་བ་རི་དེ་ཚོ་ལ་བུ་སོ་པ་ར་ནས་འགྲོ་གི་ཡོད་དེ། རྒྱ་མི་མ་ནས་མེ་སྒྱོགས་ཁོ་རང་མེ་སྒྱོགས་ཁོ་རང་རྒྱག་རེད། མེ་སྒྱོགས་ཁོ་རང་གི་སྤུས་རེད། དེ་ཡང་ཉི་མ་དང་པོ་དེ། ཉི་མ་གཉིས་པ་དེ་ཁོ་དེ་ནི་མ་ནས་མེ་སྒྱོགས་རྒྱག་གི་ཡོད་རེད། མི་ཁོ་རང་ཡོང་གི་ཡོད་རེད། གནམ་ནས་གནམ་གྲུ་ཡོང་ནས་གནམ་གྲུ་ནས་མ་དེ་ནི་མདེའུ་དང་འདི་ག་ཚོད་བྱ་བ་དེ་འདྲ་པ་ཞེ་པོ་རྒྱག་ཡོང་གི་རེད། མེ་སྒྱོགས་རྒྱག་ར་ཨ་འདི་རྗེས་ལ་ཁ་ཤས་སོང་། མི་ཁ་ཤས་ཤི་ཡོད་རེད། ཁ་ཤས་ཚོས་ད་ལྟ་ཡོད་རེད་བ། དེ་གནམ་གྲུ་ཡོང་ཟེར་དུས་གནམ་གྲུ་ནས་འབམ་དང་མདེའུ་འདི་ག་ཚོད་བྱ་བ་དེ་མེ་མདའ་དང་རྒྱག་གི་དོ་དོ་དོ་སོ་བ། རྒྱ་མིས་མེ་མདའ་གཞུས། མེ་མདའ་ཡིན་ན་གནམ་གྲུ་ནང་ནས་མེ་མདའ་རྒྱག་འོན་ཏེ་པཱ་ལགས་རང་ཁ་ཅིག་དེ། ང་ཚོ་འགྲོ་གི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 ། ཁོང་ཚོ་འཛིང་གི་འཛིང་གི་ཡོང་གི་རེད་བ། ང་ཚོ་གདོང་བྲོས་འགྲོ་གི། ད་ང་ཚོ་ག་ཞོན་ཡ་ནི་ཡོད་མ་རེད་བ། གོམ་པ་རྒྱག་འགྲོ་གི་འགྲོ་གི། མེ་མདའ་མེད་པ་དེ་གས་བྲོས་འགྲོ་གི་རེད། ད་མ་འགྲོ་རང་འགྲོ་རེད་བ། དེ་ཅིག་རག་པ་ཁོ་བྲོས་འགྲོ་གི་རེད། དོ་སུ་བྲོས་འགྲོ་མེད་ས་ཆ་ག་པར་སླེབས་སོང་། དེ་ནས་ཡ་སྤྱི་བཏང་ནས་ཡ་འགྲོ་ཆུང་རྒྱས་མ་ཙམ། སྐྱེ་མེད་གཞིས་ཀ་ཟེར་ང་ཅག་སྐྱེ་མེད་གཞིས་ཀ་ནས་དེ་ནས་དགོན་པ་ཞུ་དེ་ནས་ཡ་བྱས་དེ་ནས་ཨེ་ལྷ་རྒྱ་རི་ཟེར་ང་དེ་འདྲ་དང་དེ་ནས་ཚུར་ག་ས་ག་རི་གཞིས་ཀ་ས་ཟེར་ང་དེ་སྐུ་མདུན་སྐྱེད་ཚལ་གྱི་དེ་ནས་ནང་ཁ་དེ་ནས་ཡར་སྐོར་ར་བྲོས་ནས་ཡོང་བ། པཱ་ལགས, how old were you, or what year did you go to Lhasa? པཱ་ལགས་1900་ག་ཚོད་ཡིན་ན། པཱ་ལགས་དགུང་ལོ་17་ཡིན་གསུངས་སོང་། 50། 57་ཡིན་ཟེར། It was in 1957. Oh, in 57. ལ་གཟིགས་དུས་ག་ནས་རྒྱ་མི་མང་པོ་འདུག་པས་ལྷ་ས་ནང་ལ། ལྷ་ས་ལ་རྒྱ་མི་དེ་དེ་ཁོ་ལ་མང་པོ་འདུག་ཡིན་ནའང་ང་ཚོ་ཕ་ཡུལ་ནས་ཡོང་བ་རེད། ང་ཚོ་ཁོ་དེ་ནས་འགྲོ་སོང་ཟེར་ནས་ཁོ་ཚོ་དེ་དུས་ཁོ་ལ་བཙན་སྐྱེལ་བཏང་མཁན་ཞིག་ཡོད་མ་རེད་བ། དེ་ག་རེ་ཟེར་ན་མང་ཆེ་ང་ཚོ་ཕ་ཡུལ་ནས་ཡར་ཕྱི་ཐུག་ཅོག་ག་ཚ་ད་ལྟ་ཆུ་བཞི་སྒང་དྲུག་ཟེར་མཁན་དེ་ཚོ་དྲངས་ཏེ་ཕུ་ར་ཕ་ཡུལ་ནས་རྒྱ་མི་ལ་ངོ་ལོག་རྒྱབ། དེ་ནས་ཕྱི་ཐུག་ཅོག་ག་ཚ་ཚ་མང་ཆེ་ད་དུང་ང་ཚོ་ཁམས་པ་མང་པོ་རིས་སུ་བྱེད་པ་དེ་ལ་ནང་ཡོད་མ་རེད། ནང་མི་གཅིག་ཡོད་མ་རེད། སོ་སོ་གཅིག་ཕོ་བྲང་འདྲ་བོ། ཕ་མ་སྤུན་ཀྱག་མེད་མཁན་འདྲ་བོ་རྐྱང་རྐྱང་ཡོད་རེད། དེ་ག་རེ་ཟེར་ན་ཕ་ཡུལ་ནས་ཕྱི་ཐུག་བཅག་དགོས། ཨ་ནི་དེ་ནས་བོད་ས་ཤོར་རེད། ལྷ་ས་ནས་ས་ཤོར་རེད། ཨ་ནི་རྒྱ་གར་ལ་ཕྱི་ཐུག་འོང་ཙང་འདྲ་བོ་དེ་མི་སྲིད་ཡོད་མ་རེད། དང་པོ་ཕ་ཡུལ་ནས་ལྷ་ས་མི་ཕྱི་ཐུག་དགོས། དེ་ནས་ལྷ་ས་ནས་བོད་ས་ཤོར་རེད་དུ་ན་དེ་ནི་ཚང་མ་རྒྱ་གར་ལ་ཕྱི་ཐུག་བཅག་དགོས་རེད་ད། ནི་རྒྱ་གར་བརྒྱུད་ནས་ཡོང་རེད་ཚུལ། རྒྱ་གར་བརྒྱུད་ནས་ཡོང་དུས་དེ་དུས་སྐུ་མདུན་གྲོ་མོ་ལ་ཕར་བཞུགས་ཡོད་རེད། ཨ་ནི་རྒྱ་གར་མི་རྒྱ་མིའི་དཔོན་པོ་བདུན་པོ་དེ་ཕི་ནས་ཚུར་ཡོང་ནས་གྲོ་མོ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། དེ་ནས་ཚུར་ཞུས་ནས་ཨ་ནི་ཕ་གི་རྒྱལ་བ་རིན་པོ་ཆེ་གི་ལས་ཁུངས་ཆེ་ཁག་རུ་གང་ག་ལྷ་ས་ནས་ཕར་ཕེབས་ནས་ཕ་གི་རྒྱལ་བ་རིན་པོ་ཆེ་ཡོད་ཙང་ཨ་ནི་ཕི་ནས་ཁོ་རང་ཚོ་གྲོས་བསྡུར་རེ་བྱས་བྱས་དཔོན་པོ་དེ་གས་ཚུར་བཏང་རེད། ག་རེ་ཟ། ལྷ་ས་ལ། ལྷ་ས་ལ་བཏང་བའི་སྐབས་དེ་ད་རྒྱ་མི་གཞི་ནས་ལྷ་སར་འབྱོར་ཡོང་དགོས་རེད་བ། དེ་ཉིན་ཀ་འབྱོར་བའི་སྒང་ལ་ད་གཞུང་རང་གི་བཀའ་བྱས་ནས་ ཨ་ནི་རྒྱ་མི་དེ་དང་པོ་ཡིན་སླེབས་པ་དེ་གས་ལ་ཡ་དཔེ་སྣེ་ལེན་གཟབ་རྒྱས་སྣེ་ལེན་རུ་འཚམས་ཞུ་རུ་ཞབས་གཟབ་རྒྱས་བྱས་ཡོད་རེད། དེ་དུས་དེ་ཚོ་ཞུ་བ་སྣེ་ལེན་གྱི་མཚམས་ག་རེ་ཟེར་རེད། སྒྲིག་སའི་ནང་འགྲོ་མཁན་གྲས་ལ་ང་ཡི་ཡོད། ད་ཁོང་ཚོ་ཕ་གིར་སླེབས་ནས་ཟླ་བ་ཕལ་ཆེར་ལྔ་དྲུག་ཅིག་ཕྱིན་པའི་རྗེས་ལ་ཨ་ནི་ལྷ་ས་ལ་ཡ་བོད་ཁམས་ཕྱོགས་དང་མདོ་སྨད་དང་ཁམས་ཕྱོགས་ཡ་བརྒྱུད་ནས་ཨ་ནི་དམག་མི་ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་སླེབས་སོང་། དེ་དཔེ་གོམ་པ་བརྒྱབ་ནས་ཡོང་བ་རེད། ལྷ་ས་བར་དུ། འོ་དེ་དུས་དེ་གས་ཡོང་མཁན་དེ་གས་ལ་གཞུང་གི་བསྡད་སའི་གྲ་སྒྲིག་བཟོས་ཡོད་རེད་མ་གཏོགས་ཅིག་གི་དམག་མི་དེ་གས་ཡོང་དུས་ཅིག་དཔོན་པོ་དང་པོ་ཡོང་ནི་ནང་བཞིན་གྱི་གྲ་སྒྲིག་དེ་བྱས་གྲ་སྒྲིག་དེ་མི་འདུག་དེ་དུས་རྒྱ་མི་དམག་མི་དེ་གས་དེ་རིང་ལྷ་སར་འབྱོར་གྱི་རེད་ཟེར་དུས་ང་ཚོ་སྤུ་གུ་ད་ལྟོས་པའི་ད་ལྟ་ལོ་18་19་སླེབས་བསྡད་མཁན་ང་ཚོ་སྤུ་གུ་10་དེ་འདྲའི་མཉམ་པོ་བས་རྒྱ་མི་དང་པོ་ཡོང་དུས་ག་འདྲས་རེད་བྱས་འདུག་བསམ། དང་པོ་རྒྱ་མི་མི་གི་ས་མཚམས་ལ་སླེབས་བཞག་ཟེར་དུས་བོད་པའི་སྐད་ཆ་ལ་ག་རེ་བཤད་དགོས་རེད། རྒྱ་མིས་མི་ག་རེ་ཟེར་རེད། ཁྱི་ཤ་དང་སྟག་ཤ་དེ་འདྲས་ཟ་གི་ཡོད་རེད་ཟེར་གི་རེད། མི་ཡང་ཟ་གི་ཡོད་རེད་ཟེར་གི་ཟེར་སྐད་ཆ་དེ་འདྲས་བཤད་གི་ཡོད་རེད། ཟེར་ན་གུང་ཁྲན་ད་འབྱོར་གི་ཡོད་རེད་ཟེར་དུས་ག་འདྲས་རེད་བྱས་ན་སོང་ང་ཚོ་ལྟད་མོ་ལྟ་ག་འགྲོ་མྱོང་། དམག་མི་སླེབས་བར་དུ་ཕ་གི་དེ་ཉིན་ག་ལྷ་སར་སླེབས་བར་དུ་ལྷ་སར་བསྡད་རྗེས་ཨ་ནི་ཁོང་ཚོ་ཡར་འབྱོར་དམག་ཁང་འཛུལ་མ་འཛུལ་བར་དུ་མི་གས་བསྡད་པ་ཡིན། ཨ་ནི་ལྟད་མོ་ཁོང་ཚོ་སླེབས་ལོ་གཞོན་པ་ལོ་30 25་ཡན་འདབ་ཤ་ཅིག་ཅིག་གང་བྱས་དམག་མི་སྟོང་ཕྲག་བཞི་ལྔ་ཞིག་སླེབས་སོང་། དེ་ཉིན་ག་ལྷ་ས་རང་ལ་གཞུང་གི་དམག་ཁང་ཞིག་སྟོང་པ་བཟོས་བྱས་དེ་ནང་ལ་བཞག་པ་རེད། ག་རེ་ཡིན་ནའི་བསད་ཀྱི་རེད། རྒྱ་མིས་བསད་ཀྱི་རེད་བསམ་བྱས་ཨ་ནི་ཆུ་བཞི་སྒང་དྲུག་ནང་ལ་ཕྱིན། ཨ་ནི་ཆུ་བཞི་སྒང་དྲུག་ནང་ལ་ཕྱིན་ཆུ་བཞི་སྒང་དྲུག་གི་དམག་མི་མཉམ་པོ་ལ་བདུན་ཕྲག་གཅིག་ཙམ་བསྡད་རེད་ལྷོ་ཁའི་ནང་། བས་ན་ལེན་ག་ཕྱིན་པ་དེ་གང་གས་ད་དགོན་པའི་ནང་མི་གང་གས་ཧ་གོ་གི་རེད། དེ་བྱེད་དུས་ཨ་ནི་དེ་གཡུག་ནས་མེ་མདའ་གཡུག་ནས་ཡ་ཅིག་འགྲོ་ཕོད་མི་འདུག་ཨ། ཨ་ནི་མེ་མདའ་དེ་ཁྱེར་ལྷོ་ཁའི་ནང་འགྲོ་ཤག I must join the resistance, or I must fight the Chinese. What events occurred that made, in your own mind, said, "I must do this now"? ད་པཱ་ལགས་རང་དམག་མི་འཛུལ་ར་བ་ད་ཆུ་བཞི་སྒང་དྲུག་པ་ཅིག་འོན་ཏེ་ད་འཛུལ་བའི་རྒྱུ་མཚན་ཡོད་ར་ད་དོན་དག་ག་འདྲ་བསམ་སོང་། ག་རེ་བསམ་སོང་། འཛུལ་བའི་རྒྱུ་མཚན་གཙོ་བོ་དེ་ག་རེ། གཙོ་བོ་དེ་ད་ག་རེ་ཟེར་དགོས་རེད། ང་ཚོ་དེ་ནས་གྲོ་མའི་རོང་གི་ཕར་དུ་བ་ནས་ཁམས་པ་མང་པོ་ཧྲང་ཧྲང་དེ་འདྲ་མང་པོ་འགྲོ་གི་རེད། དེ་ང་ཚོའི་ག་རེ་ཟེར་དགོས་རེད། ཧྲང་ཧྲང་རེད། དེ་ནས་འོ་འགྲོ་ན་ཡག་པོ་ཡོད་རེད། གཅིག་གཅིག་ལ་ཡ་ད་སྔོན་ལ་ཨ་ཐུགས་སུ་འགྲོ་ཤག་རེད། རང་ཕ་མ་ཡོད་ར། རེད། འོན་ཏེ་ག་རེ་བསམ་འདུག་ཟེར། ཕ་མས་ཧ་གོ་ཡོད་མ་རེད། ཨ་མ་ཡོད་རེད། ད་སྤུན་ཀྱག་སྤུན་ཀྱག་སོ་སོ་ཡོད་རེད་བ། པ་ཕ་ནི་ངེད་ནས་གྲོངས་ཚར་རེད། དེ་དེ་ནོ་ཅོ་ཅོ་ཡོད་ཨ་ཟེར་པ་ལ་རང་། ལ། ཅོ་ཅོ་ཡོད་ཨ་ཟེར་ཅོ་ཅོ། ཅོ་ཅོ་ཡོད་ལ། Yes. Did they join the army as well? ཅོ་ཅོ་ཁོང་ཚོ་ཡ་ནི་དམག་མི་འཛུལ་བས། ཅོ་ཅོ་ཁོང་ཚོ་ལྷ་ས་ཤོར་ནས་ཨ་ནི་གཞི་ནས་ཕ་ནས་ཚུར་མེ་མདའ་ཁྱེར་ནས་ཚུར་བུད་ཡོང་རེད། དམག་མི་འཛུལ་བས། ཨ་ནི་གཞུག་གུ་ཐམ་ཚུར་ལྷོ་ཁ་ལ་ཚུར་སླེབས་རེད་བ་ལ། དམག་མི་ནང་སླེབས་རེད། ཨ་ནི་ཆུ་ཐོག་ཕྱིན་རེད་བ་ལ། ཕ་ནས་ཆུ་ཐོག་ཕྱིན་རེད་ལ། ཁྲལ་དང་པོ་བྱས། ཁྲལ་དང་པོ་བྱས། དེ་ནས་ཆུང་ཆུང་ང་རང་ཚོ་ཆུང་ཆུང་རེད་ལ་ཁྲལ། ཨ་ནི་སྤུན་ཀྱག་རྒན་པ་ལྟ་བྱས་སྤུན་ཀྱག་ཡོད་པ་དེ་ཚོ་ནི་བུ་མོ་རེད། ཨ་ནི་ཆུ་ཐོག་ཕྱིན་རེད་ང་རང་། ང་རང་ཆུ་ཐོག་ཕྱིན་ཕ་རི་ངོ་ལ་ཆུ་ཐོག་ཕྱིན་རེད། ཆུ་ཐོག་ཕྱིན་དུས་ལོ་15་ཙམ་རེད། ཨ་ནི་ཆུ་ཐོག་ཕྱིན་ལོ་15་ཙམ་ཕྱིན། ད་ཆུ་བཞི་སྒང་དྲུག་དམག་མི་འཛུལ་ར་ཁམས་པ་ཅིག་ར་དེ། འོན་ཏེ་འཛུལ་དུས་ཐ་མ་དང་པོ་ག་པར་འགྲོ་ཡིན་པས་ཟེར་དམག་མི་འཛུལ་བ་ད། བསམ་བློ་གཞན་དག་འཁོར་ཡག་གང་མི་འདུག་ལ། ད་དམག་རྒྱག་གི་རེད་ཟེར་དུས་དགའ་རོགས་ཤིག་ཡོང་གི་འདུག་ལ། མ་ནས་ད་ཁོ་ལ་ཁ་གཏད་བྱེད་དགོས་འདི་ག་སོ་ག་རེད། ཁམས་པ་ཡི་མང་པོ་ཡོད་རེད་ལ། དེ་ཚོས་གཞི་ནས་ཕྲུ་གུ་ཚང་ལ་ཟ་བ་རེད་སོང་ཙང་ག་སོ་ག་རེད། སྔོན་མ་ལ་ནི་མ་སྐད་རྒྱག་མ་མྱོང་རེད་ལ། ཨ་ནི་ཅིག་དགའ་པོ་རེད་འདུག་གང་སོ་ག་རེད། ཞེ་དྲག་ཡང་མེད་པ་རེད། དགའ་ཚོར་སྐྱེ་ཉེན་རེད། ད་ཆུ་བཞི་སྒང་དྲུག་དམག་མི་འཛུལ་ར། རེད། དང་པོ་དེ་རི་སྒང་ལ་འགྲོ་ཡིན་པས། ཨ་ནི་ས་ཆ་དེ་ནི་ག་ལ་ས་ཆ་དང་པོ་མིང་བརྗོད་ར། རེད། འོ་ནི་ག་རེད། ད་ས་ཆ་ག་ལ་འགྲོ་ཡིན་པས། དེ་གྲི་གུ་ཐང་ས་ལྷོ་ཁ་ལ་དང་པོ་དམག་སྒར་དང་པོ་ཆགས་ས་དེ། ཆུ་བཞི་སྒང་དྲུག་དམག་སྒར་དང་པོ་ཆགས་ས་དེ་གྲི་གུ་ཐང་ལྷོ་ཁ་ལ། གྲི་གུ་ཐང་ལ་ག་ལ་ཡོད་རེད་ས། དེ་ད་འདི་ནི་བ་ནས་རྒྱ་གར་ནས་ཐག་ཉེ་བོ་རེད། ས་མཚམས་ལ་ཡོད་རེད། ལྷོ་བྲག་དང་ས་མཚམས་འདི་ནི་བ་ཐག་ཉེ་བོ་རེད། མཚོན་ན་ངོ་ནས། དེ་ནས་འབུམ་སྡེ་ལ་ནི་ཕར་ཐག་ཉེ་བོ་རེད། ཨེ་ཅི་ད་གྲི་གུ་ཐང་ལ་དེ་པཱ་ལགས་རང་མཉམ་དུ་ལ་དམག་མི་གཞན་པ་དེ་འདྲ་ཡོད་རེད་བ། རེད། འོ་ནི་ག་ཚོད་ཙམ་ཡོད་གྲངས་ཀ་བརྩིས་ན། ད་ག་ཚོད་རེད། ད་དེ་ཁམས་པ་གི་ད་མདོ་སྟོད་གི་ད་ཤི་སུ་ཨ་མདོ་ལ་གང་ག་ལོག་ཤོག་ཁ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 ་ཡོད་རེད་བ་ལ། དེ་ཚོ་ཚང་མ་ཐམས་ཅད་ཡོད་རེད། ང་ཚོ་སླེབས་དུས་ལ་དམག་སྒར་ཆགས་ནས་ཉི་མ་15་16་ཞིག་འགྲོ་གི་ཡོད་ཡིན་ས་རེད། དེ་འདྲ་ཞིག་ལ་སླེབས་སོང་། ད་ང་ཚོ་བོད་པ་རེད་བ་ལ། པ་ཕ་ཨ་མ་བོད་པ་སོང་དུས་དེ་ཤོག་ཁའི་བདག་པོ་རྒྱག་མཁན་གང་ཡང་མི་འདུག་ལ། ཁོ་ཚོ་སོ་སོ་མདོ་སྟོད་མདོ་སྨད་ཡིན་ན་སོ་སོའི་ཤོག་ཁ་དེ་ནང་བདག་པོ་རྒྱབ་འགྲོ་གི་འདུག་ལམ་སང་། དེ་ང་ཚོ་བདག་པོ་རྒྱག་མཁན་མེད་ད་ང་ཚོ་ཁོ་ཚོ་ལས་ཁུངས་ཅིག་ཡོད་རེད་བ། འོ་དེ་ནང་ལ་ཉར་སོང་། མི་ག་ཚོད་ཞིག་འདུག་གྲངས་ཀ་བརྩིས་ན། ཐེབས་ཚོད་འགྲོ་1000 2000 5000། ད་དེ་དུས་ཕལ་ཆེར་5000 4000 5000ཅིག་མེད་འགྲོ། དེ་འདྲའི། ཆུ་བཞི་སྒང་། ཁམས་པ་གཅིག་པོ་ཅིག་རེད། འོན་ཏེ་ཚང་མ་བསྡོམས་རེད། ད་དེ་སྒང་ག་བསྡོམས་ནས་རེད་བ། དེ་དུས་ང་ཚོ་གར་ཚོགས་རེད། བོད་པ་ཞེ་དྲག་ཞེ་དྲག་ཡོད་མ་རེད། ཁོང་ཚོ་ད་མདོ་སྟོད་མདོ་སྨད་དེ་ཁོ་རང་ཚོ་ཤོག་ཁག་ཤོག་ཁག་བདག་པོ་རྒྱབ་འགྲོ་བ་རེད། ཁྱེད། དེ་ཉིན་ཡང་དེ་ཁ་སོ་རེད། ཚད་གཅིག་པོ་མ་རེད། ཁོ་དེ་རིང་དེ་སླེབས་ཡོང་གི་རེད། སང་ཉིན་སླེབས་ཡོང་གི་རེད། གནངས་ཉིན་སླེབས་ཡོང་གི་རེད། ད་ག་དར་མས་ཁོ་སླེབས་ཡོང་གི་རེད་བ། ཁ་སོ་ཁོ་ནས་ཉི་མ་རྟག་པར་ཞིག་སླེབས་ཡོང་གི་འདུག་ཐ་མ་དང་པོ་རྒྱ་མི་ཐུག་རྒྱུ་འབྱོར་ར། འོན་ཏེ་ཁོ་ར་ལོ་རྒྱུས་མདོར་བསྡུས་བཤད་ད་ཟེར། རྒྱ་མི་ལ་འཛིང་དུས་ལ། དེ་རྩེད་ཐང་ལ་རེད། རྩེད་ཐང་། པཱ་ལགས་རང་ཚོ་ཕར་རྒྱ་མི་རྩར་འགྲོ་བས་རྒྱ་མི་ཚུར་སླེབས་སོང་ཟེར། ང་ཚོ་ཕར་འགྲོ་རེད། འཛིང་དུས་བར་གོམ་པ་རྒྱག་འགྲོ་གི་ཡོད། རྟ་ཡི་རྒྱབ་ལོགས་ཞོན་འགྲོ་གི་ཡོད་ཟེར། རྟ་ཡི་སྒང་ལ། ཨོ་རྟ་ཁོ་རང་རེད། ཨ་ནི་དམག་གཉིས་པ་དེ་མིན་ཏེ་ག་འདྲས་ཤོར་སོང་ཟེར། དམག་གཉིས་པ་དེ་འགོ་དུས་ང་ཚོ་བར་ཁ་ས་ཀུ་ལུ་སོ་སོ་ས་ཆ་བགོ་བཤའ་ཡོད་རེད་བ། ང་ཚོ་དེ་ནས་ཤོར་མ་སོང་། པཱ་ལགས་རང་འདོད་མ་ར་དམག་རྒྱག་ཡོད་མ་རེད། ང་ཚོ་དེ་ནས། ཨ་ནི་རྒྱག་ཡོད་ན་དམག་འགོ་ནས་རྒྱག་ཡིན་པས། ག་དུས་རྒྱག་ཡིན་པས་ཟེར། རྩེད་ཐང་རྐྱབ་ཐེངས་གསུམ་རྒྱག་རེད། དང་པོ་གཉིས་པ་ཞིག་ཚེ་གསུམ་རྒྱག་རེད། དང་པོ་གཅིག་རྒྱག་རེད། དེ་ནས་ཟླ་བ་གཅིག་གཉིས་བཞག་ནས་ཡང་བསྐྱར་གཅིག་རྒྱག་རེད། ད་ལ་སི་ཊི་དེ་ང་ཚོ་མི་མགོ་20ཐམ་པ་ཤོར་རེད། དེ་ནས་དེ་དུས་ལ་སི་ཊི་རེད། དེ་དུས་ད་ཟླ་བ་གཉིས་ཟླ་བ་གཅིག་དེ་ཅིག་ཕུ་ལ་ཆུ་ཁ་བཏང་པའི་སྐད་ཆ་རེད། དེ་རུ་ཆུ་ཁ་བཏང་ཐུབ་ཡོད་མ་རེད་དེ། དམག་གསུམ་པ་ཞིག་རྒྱག་ར་བ། རེད། འོན་ཏེ་དེ་ཕར་དམག་རྒྱག་པས་རྒྱ་མི་ཚུར་དམག་རྒྱག་སོང་ལས། དེ་དུས་ཕར་རྒྱག་རེད། ད་དེ་དུས་དམག་མི་མང་པོ་ཡོད་རེད། ང་ཚོ་གཅིག་པོ་མ་རེད། ཁོ་ན་དེ་ནས་ཡོད་རེད་དམག་མི། མི་མང་པོ་ཤི་སོང་ཡ་ཟེར་དེ་དུས། རྒྱ་མི་ཤི་བསྡད་མ་ཤེས་ན་ཁོང་ཚོ་པོ་ར་ས་འོག་བཙན་པོ་ཞེ་པོ་རེད། རི་རྡོག་རྡོག་ཆུང་ཆུང་ཞིག་རེད། དེའི་སྒང་ལ་ལོ་དཔེ་མ་སྲིད་པའི་བཙན་པོ་ཞིག་ནི་ད་ཅི། ང་ཚོ་ལ་ནི་འབམ་དང་ཅི་དང་དེ་འདྲ་ཡོད་མ། སའི་འོག་ནས་ཡར་བྲོས་ནས་དེ་འདྲ་བཟོས་ཡོད་དེ་ལས་གཏོར་ཐུབ་ཡོད་མ་རེད། ད་ཚུར་བསད་པ་དེ་ནི་ཧ་གོ་ད་ཕར་བསད་པ་ཧ་གོ། In Chushi Gangdruk, were there other people who said, "Don't join the resistance"? དགོན་པའི་ནང་ལ་གྲྭ་པ་མང་པོ་ཡོད་རེད་བ། ད་འགའ་ཤས་ཀྱིས་ད་རྒྱ་མི་ལ་ཕར་འཛིང་དགོས་རེད་ལབ་ནས་ཆུ་བཞི་སྒང་དྲུག་འཛུལ་གྱི་ཡོད་རེད་བ། རེད། ད་འགའ་ཤས་ཀྱིས་ཡང་ང་ཚོ་དེ་འདྲའི་འཛིང་གི་ཡོད་མ་རེད་ལབ་མཁན་དེ་འདྲའི་གྲྭ་པ་གས་ཡོད་རེད་བས། ཡོད་ཀྱི་རེད། ད་མི་སྣ་ཚོགས་རེད་བ། ད་དྲང་པོ་བཤད་གི་རེད། རྒན་ལགས་ད་རྒྱ་མི་གིས་གློད་སོང་བ། ད་ད་ལྟ་ང་ཚོ་འདི་ལོ་རྒྱུས་དེ་ལ་སླེབས་བསྡད་ཡོད་རེད། རྒྱ་མི་གིས་ད་རྒན་ལགས་དང་ད་རོགས་པ་ཚང་མ་གློད་རེད་བ། རེད། ཨ་ནི་འདིའི་རྗེས་ལ་ནི་རྒན་ལགས་ག་རེ་བྱས་རེད། དེ་ཆེན་ལོ་ནི་ཤུ་རོ་དེ་59ལོ་དམག་འཁྲུག་རེད་བ། ལོ་གཅིག་ལ་སྒུག་གི་མ་སོང་བ། འཁྲུག་སོང་། དམག་འཁྲུག་སོང་འདི་ང་ཚོ་དགོན་པ་ནང་ཡོད་རེད། ད་དེ་ཁོ་དགོན་པ་ནང་ངས་ཁ་སང་ཞུ་འདི་ཡང་ངོ་ཞུ་འདི་ཡིན་ན་དེ་རེད། མ་དགའ་ལྡན་མ་མ་ཞུ་ལྷ་ས་ལོ་རྩེ་ལོ་ཚོང་ཡིན་ཟེར། རྩེ་ལོ་ནས་མེ་མདའ་དང་ལན་ཡིན་འདི་བྱས་ནི་ཡི་གེ་ནོར་བུ་དེ། དགོང་དག་ཚེས་པ་8ཉིན་གོ་དགོང་དག་ལ་ཕེབས་སོང་ཟེར། ཕར་བྲོས་ས་ཕེབས་རེད། ང་ཚོ་བྲོས་དགོས་རྒྱུ་ལ་ཚེས་པ་12ལ་བྲོས་དགོས། ཚེས་པ་12ལ་དམག་རྒྱབ་སོང་ཟེར། དགོང་དག་ཆུ་ཚོད་12ལ་དམག་རྒྱབ་སོང་བ། མེ་སྒྱོགས་རྒྱབ་སོང་། མེ་སྒྱོགས་ཁག་དྲུག་འདི་བཙུགས་ཤིག་རྒྱབ་སོང་། ང་ཚོའི་ལ་ནི་ཕལ་ཆེར་ཅིག་རྒྱབ་པ་ཆོད་མ་རྒྱ་ཆོད་མིག་གིས་མཐོང་བ་ཡོད་མ་རེད། མཉམ་དུ་ལ་མི་གཞན་པ་ཡོད་རེད། པོ་ཏཱ་ལ་ལ་ཡ་ཨ་ནི་ལག་ཆ་ལེན་ག་ཕེབས་དུས་ག་ནས། ང་ཚོ། ལའོ། ང་ཚོ་མི་མགོ་100ཡོད། དགའ་ལྡན་པ་གྲྭ་པ། ཨ་ནི་ལག་ཆ་དེ་ཚོ་ག་པར་འདུག་ལག་ཆ་རྩེ་ལ་ལེན་ཞིག་འཁུར་དགོས་རེད་ང་ཚོས། ཨོ་རྩེ་པོ་ཏཱ་ལ། རྩེ་པོ་ཏཱ་ལ་ལེན་ཞིག་འཁུར་དགོས། ཆུ་ཚོད་དང་པོ་རྩེ་གཅིག་ལ་འཁུར་དགོས་མེད་འདྲ་དེ་འདྲ་ཅིག་འཁུར་ཞིག་འཁུར་བ་རེད། སྡོད་གུར་རྒྱག་མ་ཡོང་གི་ཡོད་མ་རེད། ད་སྡོད་གུར་རྒྱག་རྫོགས་སོང་ན་གཞུ་པག་རེད། ནི་གཞུ་པག་འཁུར་རྒྱུ་རེད་མི་ཚེ་ཆད་ཅི་ཅི་ཡོད་མ་མེད། ད་ཡོད་ན་ཕན་ཐོགས་པ་མ་རེད། ནི་གཞུ་པག་འཁུར་རྒྱུ་རེད། 12དང་པོ་ཚེ་ཁ་ཁོ་ཡིན་གྱི་རེད། དེ་འདྲའི་རྗེས་ནས་ཡུལ་རྩེ་ལ་ནི་ཡར་ཐོན་དགོས་ཡིན་ཉིན་འདི་ཅི་ཟེར་སེ་ར་ལ་འགྱོ་དུས་ཕུག་ནས་སྒོ་ཚ་ཡོད་རེད། ལམ་ཁ་ཡོད་རེད། རྒན་ལགས་དང་པོ་དགའ་ལྡན་ནས་རྩེ་ལ་ཕེབས་ཀྱི་ཡོད་རེད་བ། རེད་རེད། དང་པོ་དགའ་ལྡན་ནས་རྩེ་ལ་ཕེབས་དུས་ག་ནས་ག་དུས་རེད། མ་ང་ཚོ་མ་གམ་པ་རྒྱབ་སེ་ཐོན་སོང་རེད། ག་དུས་ཉིན་གུང་རེད་དགོང་དག་རེད། ཉིན་གུང་རེད་དགོང་དག་རེད། ཉིན་གུང་ལ་ཅིག་སོང་རེད། ང་འགྲོ་དུས་ལ་མེ་མདའ་ནི་ཡོད་མ་རེད། མི་གྱོང་གྱོང་པ་རེད་བ་ཁོ། Were there any Chinese on the roads at that time? ཨ་ནི་རྒན་ལགས་ཁྱོད་ཚོ་ད་དགའ་ལྡན་ནས་ཕྱིན་ནས་རྩེ་པོ་ཏཱ་ལ་ཕེབས་དུས་ག་ནས་རེད་བ། འདི་སྐབས་ལ་ལམ་ཁ་འདུག་བ་རྒྱ་མི་འདུག་བས། རྒྱ་མི་ཡོད་རེད། རྒྱ་མི་ད་པའི་མི་ལོ་ཁ་ཅིག་ལྟ་གི་འདི་འདུག་རེད། ད་འོ་དུས་བུད་མེད་ཚོ་ཕ་དེ་དུས་ལོང་དུ་ཡོད་རེད། བུད་མེད་ཚོ་ཕ་གི་གྲི་དང་སྟ་རེ་ཁུག་ཤེས་ཤེས་རྒྱ་མི་གི་ད་ཨེ་དེ་བྱས་འདུག་ཡོད་རེད། ག་རེ་ཟེར་རེད། གློག་གི་ཀོ་ཡོད་རེད་བ། དེ་ཚོ་དང་མར་གློག་ཤེས་ཤེས་ཕ་རེ་རྒྱབ་འདོན་དུ་འདུག་ ང་ཚོ་འགྲོ་དུས། ལམ་ཁ་ལ། ལམ་ཁ་ལ། ཨོ་དེ་བས། བརྒྱ་ཐམ་པ་མཉམ་དུ་ཡོད་མ་རེད། ཐེར་ཐ་ར་ཅེ་མི་ཟླ་དྲུག་རེ་བདུན་རེ་དེར་མཉམ་དུ་ཕྱིན་པ་རེད་བ། བདེ་སྐྱིད་ལ་འགྲོ་ཡོད་མ་རེད། མར་འགྲོ་དུས་ལ། རྩེ་ལ་མར་འགྲོ་དུས་ལ། ནི་མ་སོང་འཛོམས་དུས་ལ་དེ་ནི་མི་ཟླ་བརྒྱ་ཐམ་པ་ཅིག་ཁོ་ན་འོ་དུས་ཁ་ཐུག་ལ་རྩེ་ལ་ལྷོད་དགོས་རེད་བ། གང་ག་ཆུ་ཚོད་ཐོན་དགོས་དགོས་ཡོད་རེད་བ། དེ་ལ་རྩེ་ལ་ཡ། ཆུ་ཚོད་9་པ་ལ་རྩེ་ལ་ཚོད་ཐོན་ཟེར་ཞིག་མེ་མདའ་ལས་སོང་། ཨ་ལས་ལ། དེ་མེ་མདའ་ལས་སོང་འགྲོ་གི་རེད་ཟེར་ཏེ་སྐད་ཆ་བཤད་ཡོད། རྒན་ལགས་བདམས་མཁན་སུ་གིས་བདམས་རེད། ང་རྡོ་ཁའི་ང་ནང་ཆུ་ཁོང་ཚོའི་ནང་རེད། ཁས་ལེན་བཏང་པ་རེད་ད། འགྲོ་རྒྱུ་ཟེར་གི། ཨ་ནི་རྒན་ལགས་ཨ་ནི་དང་བླངས་ག་རེ་བྱས་ནས་དང་བླངས་ལངས་ཡིན་པས། རྒན་ལགས་ག་རེ་བྱས་ནས་དང་བླངས་ཐོན་ཡིན་པས། ད་ལོ་ལོ་ད་དེ་བ་རྒྱ་ལ་འཛིན་འགྲོ་ཤེས་ན་ཤེས་ག་ག་ཡོད་མ་རེད་ཟེར། ད་ཤེས་པ་ཅི་ཅི་གནད་འགག་ག་ཡོད་མ་རེད་འགྲོ། ད་ཡ་གི་ནང་པ་ཡི་བདེ་འགྲོ་ཆུ་ནི་ན་དཔེ་བསགས་གི་རེད་ཟེར་གི་འདི་ཐར་རྒྱུ་འགྲོ་གི་ད། ལག་ཆ་དེ་ཚོ་ག་པར་བཙུགས་འདུག་ལག་ཆ་མ་ཤོག་ཁང་པ་གཅིག་གི་མ་ཤོག་ཁང་པ་དམར་པོ་གཅིག་འདུག་དེ་ནང་བཙུགས་འདུག་ས་འདྲ་དམར་མོ། ཁང་པ་དམར་པོ་ན་གཅིག་འདུག་འོ་དེ་ནང་བཙུགས་བྱས་ཁོ་རང་ཚོ་ཕར་དེ་ཡར་རྩིས་ཤིག་བ་བ་འདུག་དེ་ནང་ཚུར་ལན་སྤྲད་གི་འདུག་ང་ཚོ་མི་100་ལ་མེ་མདའ་100་སྤྲད་སོང་སྟེ། མེ་མདའ་མང་ལོས་འདུག་ཁང་པ་དེ་ མེ་མདའ་མི་པ་བདག་བདག་རེད་ཡ། མེ་མདའ་རིགས་ཐུང་མང་པོ་རེད། མེ་སྒྱོགས་ལ་ཡོད་ས་རེད། འདྲ་མི་འདྲ་ཡོད་ས་རེད། སྔ་ས་ཚང་སྤྲད་མ་ཐུབ་རེད་བ། ནོ། མེ་མདའ་དེ་ཚོ་མེ་མདའ་གསར་པ་རེད་དོ། མེ་མདའ་ད་ལོ་མང་པོའི་མེ་མདའ་རྙིང་པ་དེ་འདྲ་རེད། ང་ཚོ་ལ་མེ་མདའ་རྙིང་པ་སྤྲད་སོང་། གསར་པ་སྤྲད་མ་བྱུང་། དེ་མདེའུ་ག་ཚོད་ག་ཚོད་སྤྲད། མདེའུ་100་100་སྤྲད་རེད། མེ་མདའ་གཅིག་དང་མདེའུ་100། A gun and 100 bullets each. 100 bullets each. ངས་ད་གིན་བཤད་པ་མདེའུ་100་རྫོགས་ན་གཞུ་པ་རེ་བྱུང་ཟེར། ངས་མདེའུ་100་རྫོགས་རྒྱག་ན་དེ་གཞུ་པ་རེད། ངས་ད་གཞུག་ལ་བཤད་དགོས་མཁན་ཡོད་མ་རེད། 100་ཡིན་ན་གཞུག་ལ་བཤད་དགོས་མཁན་ཡོད་རེད་བ།